ཨོ་སྐབས་ཐོག་དེ་ད་གཉའ་ཐུབ་བསྟན་གི་ད་སེང་གེ་གཤོང་གི་ལྷ་བཟོ་ཟིག་ག་དཔེ་མེད་པ་ཟིག་ག་ད་ཨ་མྱེས་བྲག་རི་གི་ཐང་ཀ་ཟིག་ག་ཁོ་ཡ་མཚན་པ་ཟིག་ད་དོ་ཚིགས་བཞེངས་འགྲུབ་གི་འཇུག་གོ་ཟེར་བྱུང་། ད་དེ་རེད་བཤད་ནི་རེད། དེ་ནི་ད་སེང་གེ་གཤོང་གི་ལྷ་བཟོ་དེ་ར་ད་དོ་ཚིགས་བཞེངས་ལེགས་འགྲུབ་ནི་རེད་བྱུང་ན་དོ་ཚིགས་སྟོན་ཁ་ཟིག་ག་ད་ཁི་ཆོ་ཧ་ར་ཁྱེར་ཡོང་ང་ཟེར་བྱུང་། ད་དེ་རེད་ད་ཁི་གཉིས་གི་ཉི་ཤེས་སྐར་ཆེན་རེད་ཐད་ནས་དེ་བྱུང་ནི་རེད། ད་ནི་ད་དེའི་སྟོན་ཁ་དེ་ད་སེང་གེ་གཤོང་གི་ལྷ་བཟོ་དེ་ད་དེ་ར་ད་ཅིག་ཨ་མྱེས་བྲག་རི་གི་ཐང་ཀ་ད་འགྱུ་དེ་མི་ཚད་གི་ད་ཐང་ཀ་གཞན་པ་མང་ཟིག་ད་ཚུ་ལེགས་འགྲུབ་ནི་རེད་བྱུང་བས་དེ་རེད་བྱུང་། ད་ས་ཆ་གང་ཡིན་སོ་ཁི་གི་ཐང་ཀ་དུ་མ་ར་ད་བཙོང་ཞོར་ཟིན་ན་ཆོག་གི། དེ་རེད་བྱུང་ད་གཉའ་ཐུབ་བསྟན་གི་ཨ་མྱེས་བྲག་རི་གི་ཐང་ཀ་ད་ར་ཧ་ར་སྐྱ་ཡེ་དེ་རེད་ད་སོང་ནི་རེད། དེ་རེད་སོང་དུས་ད་ཚོ་ད་ལས་དབང་ཟིག་གི་ལམ་ཁ་ནས་ད་སོར་ནག་བན་དྲུག་ག་ཐུག་བཏང་ནི་རེད། སེང་གེ་གཤོང་གི་ལྷ་བཟོ་དེ་ད་སོར་ནག་བན་དྲུག་ག་ཐུག་བྱུང་། ད་ལག་གི་ཐང་ཀ་དེ་ཚང་མ་ཅིག་ཁ་ཤས་དེ་རེད། དེ་དུས་ད་ཚོ་ད་དེའི་ནང་ན་བྲག་རི་ཨ་མྱེས་བྲག་རི་གི་ཐང་ཀ་ཡོད་ནོ་དེ་རིག་བཏང་ནི་རེད། དེ་ནས་ད་ཐང་ཀ་གཞན་པ་ཚོ་ད་ཁོ་མི་དགོས་གི་ར། ད་འདིའི་ནང་གི་ཨ་མྱེས་བྲག་རི་གི་ཐང་ཀ་འདི་ད་ཁོ་དགོས་ཟེར་ནི་རེད། ད་ཁོས་ཉོ་བ་དང་ཟེར་དེ་ད་ཟེར་ནི་རེད། ཁོས་ལུས་གཏོང་བ་ཟེར་ནི་རེད། དེ་ན་ད་སེང་གེ་གཤོང་གི་ལྷ་བཟོ་དེ་ད་ཁྱོད་བཙོང་གཏོང་མི་ཉན་ཟེར། འདི་ད་ཟེར་དེ་རེད་བྱུང་ཆེད་དུ་ད་གཉའ་ཐུབ་བསྟན་ན་བཞེངས་ནས་དེ་མོ་ཟེར་ཟེར། དེ་ཟེར་ནི་རེད། དེ་ན་ད་འདི་སོར་ནག་བན་དྲུག་གི་ད་གཉའ་ཐུབ་བསྟན་གི་གོང་ཁྱོད་ཆི་མོ་ཟིག་བྱིན་ཆོག་ན། ཁོས་ཁྱོད་དེ་ལྡབ་གཉིས་ར་གསུམ་དེ་མོ་ཟིག་ཐང་ཀ་དེ་ལེན་ནི་འདྲ་ལོ་སྟེར་ར་ཟེར། ད་ཕྱིན་ཆད་ཁྱོད་ཁི་ཀ་དགོས་ན་ར་ཁི་ཁྱོད་ཡང་བསྐྱར་ཅིག་བཞེངས་བ་སྐྱོད་དང་དེར་མོ་ཟེར། ད་ཁ་ནི་འདྲ་མ་ཉན་ན་དེ་ཅག་བྱུང་། དེ་རེད་དེ་ཅག་བྱུང་ད་ཐང་ཀ་དེ་སོར་ནག་བན་དྲུག་གི་ཉོས་བཏང་ནི་རེད། སོར་ནག་བན་དྲུག་གི་ལུས་བཏང་བྱུང་ད་ཨ་མྱེས་བྲག་རི་མཆོད་རྒྱུ་གི་འགོ་བརྩམས་ནི་རེད། ད་སོར་ནག་བན་དྲུག་གི་ཨ་མྱེས་བྲག་རི་གི་ཐང་ཀ་དེ་ཡར་ར་བཤམས་མི་ད་བསང་ར་བསང་ར་དེ་མོ་ཧ་རེ་བྱུང་། ད་ཨ་མྱེས་བྲག་རི་མཆོད་རེ་དེ་ནི་རེད། ད་དང་མ་དང་གོ་ར་ཡོང་ནི་མ་རེད། གཞུག་ནས་གཞུག་ནས་གཞུག་ནས་ད་ཟླ་བ་གཉིས་ར་གསུམ་བཞི་ར་ལྔ་དྲུག་དེ་རིང་འགོར་རེ་དེ་དུས་ད་ཚོ་ད། ད་ཞེ་གི་ཚུ་ཅིག་ལག་ར་བཀོད་ནས་ཤིང་བྱ་དཀར་བོ་བཀོད་ནས་དེ་མོ་ཟིག་ད་བསང་ཁྲི་གི་ཐད་ཀ་ན་ད་དེ་རིང་རྒྱུན་དུ་ཡོང་གི་ར་ཡོང་གི་ཡོང་གི་ར་ཡོང་གི་དེ་དེ་ནི་རེད། དེ་ན་ད་བསང་དེ་རྒྱུ་ར་བསང་དེ་ར་ཅིག་ཇེ་ཧྲ་དང་ཇེ་ཆེ་དང་དེ་རིང་དེ་རིང་བྱུང་། ཉིན་ཚིག་ད་ཁི་ཁི་ལང་གམ་ཟིག་བྱུང་ད་ཚུ་ཅིག་དེ་མོ་གི་ནང་ང་ཅང་འཇིགས་ས། ཕྱོགས་གསུམ་པོ་ན་གི་ཚུ་ཅིག་ཁ་སྒམ་ཁ་ས་རྒྱབ་ན་བ་ནི། ཕྱོགས་གསུམ་པོ་ཚུ་ལྕགས་ཐག་གི་ར་བ་དེ་བྱུང་ད་ས་ནང་ང་བརྡབ་བཏང་ན་ཆོག་ནི་དེ་མོ་ཟིག་ནི། དེ་མོ་ཟིག་འདུག་དེ་ད་ཚུ་ཅིག་དེ་ནང་ད་ཉིན་ཚིག་ཚིག་ད་ཨ་མྱེས་བྲག་རི་དེ་ད་ཁི་ཁི་བ་གི་ཚུ་འཇི་ད་འགུག་འཇུག་གི་དེ་རེ་བྱུང་ད་ནང་ཐ་ར་ས་ར་ད་ཨ་མྱེས་བྲག་རི་དེ་ས་ར་ལང་གམ་ནང་ཐ་ར་ད་ཅིག་བཏང་ནི། ཅིག་བཏང་དེ་རེ་བྱུང་ད་ཁ་བསྟན་ནས་དེ་དང་ད་ནང་ན་ཅིག་ཨ་ཚུ་ཅིག་ཨ་ཚུ་ཁང་འཁོར་འདྲ་འདྲ་རེ་བྱུང་ད་ནང་ན་ཅིག་ཨ་ནི་རེ་འདེབས་གི་ནོག་ཅིག་དེ་མོ་བཟོ་བ་གི་ཉེ་འཁོར་གི་མྱི་ཚང་མས་ར་གོ་གི་ཟེར་དེ་མོ་བཤད་རྒྱུ་ནི་དེ་མོ་ཟེར། དེ་ནས་བཟུང་སྟེ་ད་གཉའ་ཐུབ་བསྟན་གི་ཐོག་ད་ཨ་ཚུ་ཅིག་ཐུར་ར་མུན་ཟུར་ལ་སོགས་པ་བཏང་བས་དེ་ན་ད་གཉའ་ཐུབ་བསྟན་ན་ར་ད་ཅིག་བ་གི་ཨ་ཚུ་ཡིན་གྱི་གཉིད་ལམ་འཁྲུག་གི་བྱུང་། སེམས་ཁ་མི་བདེ་རྒྱུ་ར་གཉིད་ལམ་འཁྲུག་གི་བྱུང་ད་ཅིག་དེ་མོ་ཡིན་ནི། དེ་ན་ད་གཉའ་ཐུབ་བསྟན་གི་ར་ད་ཨོ་ད་ཁོ་ཅིག་བསོད་ནམས་དབོན་ཕྲུག་གི་ད་མཐུ་ནི་འདྲ་གཏོང་གི་ནི་ཡིན་རྒྱུ་རེད། ད་གང་ལྟར་ཀྱང་ད་དེ་ཤ་ར་ཅིག་འགྲིག་མཐུན་ནི་འདྲ་རེ་བྱུང་ད་བར་འདུམ་འགྲིག་ནི་འདྲ་རེ་དེ་ན་འགྲིག་རྒྱུ་རེད་བསམ་མི་དེ་གོ་ནི་རེད། དེའི་སྐབས་ཐོག་ཏུ་ཟིག་ག་ཁི་ཀ་ད་ཅིག་སྡེ་བ་ཟིག་རྒྱུ་རེ་བྱུང་ད་ས་ཆ་གཞན་པ་ཟིག་ག་ཚོང་བ་ཚོང་བ་འདྲ་འགྱོ་གི་ནི་སྐབས་དེ་མོ་ཟིག་ག་ད་ཁི་ཀ་ནབ་ཆུ་བཙུགས་ནི་རེད། ནབ་ཆུ་དུ་བ་ཚང་གི་འདབས་རང་རྒྱུ་རེ་བྱུང་རི་འདབས་རྒྱུ་རེ་དེ་རེ་འགྱོ་གི་དུས་ད་ཚོ་ད་ཁི་ཀའི་ནབ་ཆུ་ཚང་ང་ད་བས་ནི་རེད། བས་ནས་བྱུང་ད་ཨ་རོ་ཚང་ཟིག་བྱུང་བས་ནས་དེ་ན་ད་ཆེ་མོ་བས་ན་ར་ད་ཁ་མ་མ་བཀྱག་ནི་ད་རི་ནང་ན་ཅང་མེད་སོང་ནི། ད་གི་ད་གི་ཚང་དུ་བ་ཚང་གི་དག་ཆེ་ཤོར་རེ་ཡོང་བྱུང་ད་གི་ཀ་ད་སོ་དེ་རེ་བྱུང་དམག་གི་བྱུང་དེ་རེ་བྱུང་ད་གི་རྨས་སྐྱོན་ཟིག་ད་ཆེན་པོ་ཟིག་ཟིག་བཏང་ནི། ད་དེ་བརྟེན་ནས་དེ་རེ་བྱུང་ད་གཉའ་ཐུབ་བསྟན་ར་ཧོ་ལངས་དེ་རེ་བྱུང་ད་རྒྱབ་ན་དབུགས་ར་ད་སྐག་ན་ཁྱི་ར་དེ་མོ་ཡོད་ནི། ད་དབུགས་ལངས་བྱུང་དབུགས་རྒྱས་བྱུང་ད་དག་ཆེ་ད་ར་བསད་བཏང་ནི། དེ་བཏང་བྱུང་ད་ཁྱིམ་མ་ཡ་ར། ད་འདི་ཁྱིམ་མ་ཡ་ར་སོང་དུས་ད་ཚོ་ད་ཁྱིམ་ན་ཞ་ཡི་ཟིག་ག་ལོ་30་ཅན་ཟིག་ཉར་བྱུང་དམ་ད་ཁྱིམ་ན་གཅིག་ར་མེད་སོང་ནི། ད་གི་ད་གི་ཀ་ད་ཨ་ཚུ་ཅིག་དག་ཁྱི་གི་སོ་ལྟ་བའི་མེ་བཞོག་ནོ་ར་ད་གི་ད་ཨ་ཚུ་ཅིག་སོར་ནག་ཡོན་ཕྲུག་གི་མཐུ་བཏང་ཡི་བྱུང་ད་གི་ཀ་སེམས་ཁ་བདེ་གི་མེད་ནོ་ར་མཉམ་དུ་ད་ཞ་ཡི་དག་བསད་རེ་བྱུང་དེ་རེ་བྱུང་ད་ཞ་ཡི་དེའི་སྙིང་དེ་ར་ཞ་ཡི་གི་ལག་པ་ནང་བཞག་ཞ་ཡི་གི་སྙིང་དེ་ཞ་ཡི་གི་ཁ་ནང་ཟིན། ཞ་ཡི་གི་ཤ་བྲིས་གི་བྲིས་གི་ཁ་ནང་བཞག་ད་གི་ད་ཞ་ཡི་གི་ཧོ་བྲ་ཡི་བྱུང་ད་རྒྱུ་མ་ར་དེ་མོ་ད་གི་ཁྱིམ་ཁྱིམ་ད་གདང་གི་བཏང་རེ་བྱུང་ད་གང་ཡིན་སོ་ཐན་ནི་དེ་རེ་བཞག་ནི། དེ་རེ་བཞག་བཏང་བྱུང་དེ་རེ་ད་འོ་སོང་ནི། དེ་རེ་འོ་སོང་ནི་ད་གི་ད་ཁི་ཀི་ནབ་ཆུ་དེ་ར་ད་གི་ཁི་ཀ་ད་ཤི་ཤི་སྡང་བཏང་གི་ལངས་བྱུང་ད་རང་ཚོད་ཚོད་གི་ཉེས་མེད་ཉག་མེད་རང་ཚོད་ཚོད་གི་ཞ་ཡི་ཟིག་ཁུ་ཞ་ཡི་ཟིག་རང་ཚོད་གི་དེ་རེ་བསད་བཏང་ད་ཧོ་ལངས་བྱུང་དེ་རེ་བྱུང་ད་ཤ་ར་ཡོང་གི་ནི་ལམ་གུར་ད་ཉིན་མོ་ད་ད་ཡེ་བྱུང་ད་དེ་རེ་བྱུང་ད་གི་གི་དེ་རེ་ད་ནི། དགེ་དགེ་ད་ནུ་སྐབས་ཐོག་དེ་ད་གཉའ་ཐུབ་བསྟན་ཤ་ར་ཡོང་གོ་ནོ་ད། ད་ཐོག་ད་ཉིན་མོ་ད་འཇིག་ཏུ་ནི་ཀི་དར་རེ་འཇིག་ཏུ་ནི་དེ་འདི་ད་ཚོ་ད་གཉའ་ཐུབ་བསྟན་གི་ད་ཨ་མྱེས་བྲག་རི་ཟེར་བས་ནི་བྱུང་།